རྒྱ་ཆེའི་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་དར་རྒྱས་ཀྱི་སྐར་ཆེན་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་བྱེད་རྒྱུ་ཡིན། ང་གནས་ཚུལ་སྙན་སྒྲོན་ཞུ་མཁན་ལོ་ཡ་བཀྲ་ཤིས་ཡིན། སྤྱི་ཟླ་2པའི་ནང་གི་ཁ་ཆེན་གསར་འགྱུར་ཕྱོགས་བསྡུས་ལས་རིམ་དེའི་ནང་། སྤྱི་ཟླ་2པའི་ནང་དགེ་མིང་ཨེ་ཝར་ཞེས་པའི་རྒྱལ་སྤྱིའི་སྟེང་གྲགས་ཆེ་བའི་གི་རོལ་དབྱངས་ཀྱི་བྱ་དགའ་འབུལ་བཞེས་མཛད་སྒོ་ཐེངས་61པའི་ཐོག Meditation, The Reflection of His Holiness the Dalai Lama ཞེས་པའི་རྒྱལ་སྤྱིའི་གླེང་སྟེགས་ཐོག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུངས་བསྡད་པའི་སྒྲ་དབྱངས་ཕྱོགས་བསྡུས་དེ་གྲགས་ཆེ་བའི་གི་གྷི་རེ་མི་ནི་ཨེ་ཝར་གཟེངས་རྟགས་ཐོབ་གདའ། གཟེངས་རྟགས་འབུལ་བཞེས་ཀྱི་དགའ་སྟོན་དང་འབྲེལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་མཆོག་ནས་འཇིག་རྟེན་ཀུན་ཁྱབ་ཀྱི་འགན་ཁུར་ལ་ངོས་འཛིན་གྱིས་གཟེངས་རྟགས་འདི་ཉིད་ཀྱི་ཐོབ་པར་བྱས། ཞེས་ཐུགས་ཡིད་ཆེས་ཀྱི་ཡོད་སྐོར་བཀའ་སྩལ་གདའ། ཐེངས་འདིར་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གྲགས་ཆེ་བའི་དགེ་མིང་གཟེངས་རྟགས་ཐོབ་པར། བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་གཙོས་པའི་བོད་མི་རྣམས་དང་། འཛམ་གླིང་གང་སར་བཞུགས་པའི་མགོན་པོ་མཆོག་ལ་དགའ་གུས་ཞུ་མཁན་སོགས་ཚང་མས་དགའ་དད་སྤྲོ་གསུམ་གྱི་སྒོ་ནས་མགོན་པོ་མཆོག་ལ་འཚམས་འདྲི་ཞུས་གདའ། ཟླ་འདིའི་ཚེས་པ་23ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ། རྒྱལ་སྤྱིའི་བོད་ཀྱི་ཆབ་སྲིད་བཙོན་ཟུར་ཚོགས་པ་དང་། སུད་སི་ལྷ་ས་བོད་མཐུན་གྲོགས་ཚོགས་པ་གཉིས་ནས། བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། སྒྲོལ་དཀར་ཚེ་སྦྱིན་ཡིད་ཀྱི་འཁོར་ལོའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གདའ། དེ་ཡང་བརྟན་བཞུགས་བསྟར་འབུལ་སྐབས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ། ཚོགས་པ་གཉིས་ཐུན་མོང་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་དང་། ཐུགས་བསྐྱེད་དམ་བཅའ་བཞི་མཚོན་པའི་མཛད་ཐང་བཅས་ཕུལ་གདའ། དེ་ཡང་བརྟན་བཞུགས་ཐོག་ཆབ་སྲིད་བཙོན་ཟུར་ངག་དབང་གསང་སྒྲོན་ལགས་ཀྱིས། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ལ་མྱུར་དུ་ཞབས་སོར་འཁོད་གནང་ཡོང་བའི་གསོལ་འདེབས་ཞུས་པའི་གཞིས་བཞུགས་བོད་མི་རྣམས་ཀྱིས་གདུང་འབོད་སྙིང་གི་ཞུ་འཕྲིན་སྒྲོག་སྦྱང་གནང་བ་མ་ཟད། རྒྱ་ནག་གཞུང་གི་དྲག་གནོན་ཁྲིམས་ཀྱི་འོག་གནས་པའི་བོད་ནང་གི་གནས་སྟངས་སྐོར་སྙན་སྒྲོན་འབུལ་ལམ་ཞུས་ཡོད་གདའ། དེ་བཞིན་ཕྱི་ཚེས་24ཉིན་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་གཅེས་པའི་ལུས་སྲོག་ལོངས་སྤྱོད་དང་བཅས་པ། བློས་གཏོང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་ཞིག་བཙུགས་གདའ། ཕྱི་ཚེས་26ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བརྟན་བཞུགས་ཐོག་ཕེབས་པའི་རྒྱལ་སྤྱིའི་བོད་ཀྱི་ཆབ་སྲིད་བཙོན་ཟུར་ཚོགས་པའི་ཚོགས་མི་རྣམས་ལ་མཇལ་ཁ་བཀའ་དྲིན་སྩལ་གདའ། མཇལ་ཁའི་སྐབས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་བདེན་མཐའ་རིམ་པས་གསལ་རྒྱུ་ཡིན་པའི་བཀའ་སློབ་ཕེབས་གདའ། ཕྱི་ལོ་1942པའི་ཚེས་22ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་ཕོ་བྲང་པོ་ཏཱ་ལ་གསེར་ཁྲི་མངའ་གསོལ་ཞུས་ཏེ། ཕྱི་ཟླ་2པའི་ཚེས་22ཉིན་ལོ་ངོ་ཧྲིལ་པོ་86འཁོར་བའི་གཞུང་འབྲེལ་མཛད་སྒོ་ཞིག་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་སྲུང་བརྩི་གཟབ་རྒྱས་ངང་ཞུས་གདའ། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསེར་ཁྲི་མངའ་གསོལ་ནི་ལོ་རྒྱུས་ཐོག་བོད་མི་ཙམ་མ་ཡིན་པར། འཛམ་གླིང་ཡོངས་ཀྱི་ཆེད་དུ་དུས་ཚིགས་ཁྱད་པར་ཅན་ཞིག་ཡིན་སྐོར་གསུངས་གདའ། ཕྱོགས་མཚུངས་སྐུ་མགྲོན་གཙོ་བོ་ནོ་བྷེལ་ཞི་བའི་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་ཀི་ལཱཤ་སཏ་ཡ་ཏི་མཆོག་གིས་ལོ་ངོ་86འཁོར་བའི་དུས་སྟོན་སྲུང་བརྩི་ཞུ་བཞིན་པ་འདི་ནི་དུས་སྟོན་ཙམ་ཞིག་མ་ཡིན་པར། འདི་ནི་མགོན་པོ་གང་ཉིད་མཆོག་གསེར་ཁྲི་མངའ་གསོལ་ཞུས་པ་ནས་བཟུང་ད་བར་ལོ་ངོ་86རིང་འཛམ་གླིང་སྟེང་བྱམས་བརྩེའི་བཀའ་སློབ་ལམ་སྟོན་དང་མུན་པ་སེལ་བའི་མཛད་འཕྲིན་མཚོན་གྱི་ཡོད་སྐོར་གསུངས་གདའ། གཞུང་འབྲེལ་མཛད་སྒོ་དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་གསུང་འཕྲིན་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་གནང་གདའ། དེ་བཞིན་ཆེ་བསྟོད་སྐུ་མགྲོན་ཧྥི་ལི་པིན་སི་གྱི་གྲོས་ཚོགས་འཐུས་མི་སྐུ་ཞབས་ཨེ་ཌེན་མར་ཁར་ཨ་མི་ཏང་ལགས་དང་། གྲོས་ཚོགས་འཐུས་མི་སྐུ་ཞབས་རུ་ཧྥུས་ར་ཏ་ཀེ་སི་ལགས་རྣམ་གཉིས་ནས་ཧྥི་ལི་པིན་སི་མི་མང་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དགའ་གུས་ཆེན་པོ་ཞུ་བཞིན་ཡོད་ཅེས་གསུངས་ཤིང་། ར་མོན་མེག་སེ་སེ་གཟེངས་རྟགས་འབུལ་བཞེས་གནང་བ་དེས་ཧྥི་ལི་པིན་སི་རྒྱལ་ཁབ་ཀྱི་མི་མང་ནས་ད་དུང་ཡང་སྤོབས་སེམས་ཆེན་པོའི་ངང་ནས་དྲན་གསོ་ཞུ་བཞིན་ཡོད་པ་གསུངས་གདའ། ཡང་ཧིན་རྡུ་དང་ཁ་ཆེ། ཡེ་ཤུ། སིག་གི་ཆོས་ལུགས་ཁག་ཅིག་གི་སྐུ་ཚབ་རྣམས་ཀྱིས་ཀྱང་གསུང་བཤད་གནང་སྐབས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བཞེད་དམ་བཅའ་བཞི་དང་། ལྷག་པར་དུ་ཆོས་ལུགས་མཐུན་སྒྲིལ་གྱི་བཀའ་སློབ་ལམ་སྟོན་གནང་བ་ ཡི་རང་བསྔགས་བརྗོད་གནང་གདའ། ཡང་བོད་ནང་གི་གནས་ཚུལ་ཐོན་གསལ་ལ། ཟླ་འདིའི་ཚེས་པ་7་ཉིན་བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ་དང་ལྐོག་ཟ་རུལ་སུངས་ཐེར་འདོན་གནང་མཁན་ཨ་ཉག་སེང་གྲགས་ལ་བཙོན་ཁང་དུ་མི་ལོ་7་ལྷག་གི་བཙོན་འཇུག་དུས་ཡུན་བསྩལ་ཏེ། བཙོན་འཇུག་དུས་ཡུན་དེའི་རིང་ཚད་ལས་བརྒལ་བའི་གནོད་སྐྱོན་མནར་གཅོད་བཏང་བ་དང་། སྨན་བཅོས་ཀྱི་མཐུན་རྐྱེན་མ་འབྱོར་བའི་རྐྱེན་གྱིས། གཟུགས་གཞི་གི་གནས་སྟངས་ཛ་དྲག་འོག་གློད་གྲོལ་བཏང་གདའ། བཙོན་གྲོལ་ཐོབ་ཡོད་ནའང་ཁོང་གི་འགྲོ་འདུག་གི་རང་དབང་ལ་དམ་དྲག་མུ་མཐུད་བྱེད་བཞིན་པའི་གནས་སྟངས་འོག་རང་ཁྱིམ་དུ་འབྱོར་གདའ། ཨ་ཉག་སེང་གྲགས་ལགས་ནི་ཕྱི་ལོ་2014་ལོ་ནས་བཟུང་ས་གནས་སུ་ལྐོག་ཟ་རུལ་སུངས་ཐེར་འདོན་དང་། ཁོར་ཡུག་གཏོར་སྐྱོན་ལ་སྐད་གསང་མཐོན་པོའི་སྒོ་ནས་ངོ་རྒོལ་གནང་མཁན་ཞིག་ཡིན་པ་དང་། ཁོང་གིས་ས་གནས་འབྲོག་པ་དང་ལྷན་དུ་དམག་དོན་གླེང་སྟེགས་ཞེས་པའི་གི་དང་བླངས་མི་མང་གི་ཚོགས་པ་ཞིག་གསར་འཛུགས་གནང་གདའ། གཞི་རྩའི་ཕྱི་ལོ་2019་ལོར་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་འབྲིང་རིམ་ཁྲིམས་ཁང་གིས་ཨ་ཉག་སེང་གྲགས་ལགས་ཀྱི་སྤྱི་ཚོགས་སྒྲིག་ལམ་ལ་གཏོར་བཤིག་གཏོང་བའི་ནག་ཉེས་ཡོད་ལུགས་བཤད་པར་བརྟེན། མི་ལོ་7་རིང་བཙོན་འཇུག་ཁྲིམས་ཐག་བཅད་དེ། ཕྱི་ལོ་2025་ཟླ་9་པའི་གི་ཚེས་པ་3་ཉིན་ལོ་7་ཀྱི་དུས་ཡུན་ཚང་གི་ཡོད་ནའང་། རྒྱ་ནག་གཞུང་གིས་ཟླ་བ་5་རིང་ཕར་འགྱངས་བྱས་ཏེ། མཐར་ཕྱི་ལོ་2026་ཟླ་2་པའི་གི་ཚེས་པ་7་ཉིན་མ་གཏོགས་གློད་གྲོལ་གཏོང་མི་གདའ། སྐུའི་གཅེན་པོ་མངའ་རིས་རིན་པོ་ཆེ་བསྟན་འཛིན་ཆོས་རྒྱལ་མཆོག་ཕྱི་ལོ་2026་ཟླ་2་པའི་ཚེས་པ་17་ཉིན་དགོངས་པ་ཆོས་དབྱིངས་སུ་ཐིམ་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། བཙན་བྱོལ་བོད་མི་གི་འདུས་སྡོད་ས་གནས་གང་སར་ཞིང་གཤེགས་དམ་པ་དེ་ཉིད་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་གསུང་འདོན་གནང་ཡོད་པ་བཞིན། བོད་མིའི་སྒྲིག་འཛུགས་ནས་དམ་པ་ཁོང་ལ་མྱ་ངན་གུས་འདུད་མཚོན་ཕྱིར་མཆོད་འབུལ་སྨོན་ལམ་ཞིག་ཚུགས་གདའ། ཐེངས་འདིར་ཞིང་གཤེགས་དམ་པ་མངའ་རིས་རིན་པོ་ཆེ་མཆོག་གིས་ལ་དྭགས་བཅས་ཀྱི་དགོན་སྡེ་ཁག་བརྒྱད་ཀྱི་མཁན་པོ་དང་སློབ་དཔོན། འཐུས་མི་སོགས་བཞུགས་སྒར་དུ་ཆེད་ཕེབས་ཀྱིས། རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་གྱིས། མངའ་རིས་རིན་པོ་ཆེ་མཆོག་གི་ཡང་སྲིད་འཁྲུལ་བྲལ་དུ་བྱོན་པའི་གསོལ་འདེབས་ཞུས་གདའ། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་སྐུ་ཞབས་མེ་ཁོ་རུ་པི་ཨོ་མཆོག་གིས་གཞུང་འབྲེལ་བསྒྲགས་གཏམ་ཞིག་སྤེལ་བའི་གི་བརྒྱུད། རབ་གནས་མེ་སྟག་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་འཚམས་འདྲི་དང་སྦྲགས། ཨ་རིའི་གཞུང་གི་ངོས་ནས་བོད་མིའི་ཐོབ་ཐང་དང་། བོད་མི་གི་ཐུན་མོང་མ་ཡིན་པའི་གི་ཆོས་དང་རིག་གཞུང་། སྐད་ཡིག་སྲུང་སྐྱོབ་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པའི་སྐོར་གསུངས་པ་མ་ཟད། ལྷག་པར་དུ་ལོ་གསར་གྱི་དགའ་སྟོན་དང་འབྲེལ། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་། ངལ་རྩོལ་ཚན་པའི་གི་དྲུང་ལས། ར་ལི་བན་སི་མཆོག་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པར་བསྐོ་གཞག་གནང་བའི་གཞུང་འབྲེལ་གསལ་བསྒྲགས་ཤིག་བསྐྱངས་གདའ། ཐེངས་འདིར་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས། ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཁྲམ་མཆོག་དང་། ཕྱི་སྲིད་དྲུང་ཆེ་སྐུ་ཞབས་མེ་ཁོ་རུ་པི་ཨོ་མཆོག་རྣམ་གཉིས་ནས། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པར་བསྐོ་གཞག་གནང་བར་དགའ་བསུ་དང་ཐུགས་རྗེ་ཆེ་ཞུས་པ་མ་ཟད། ཨ་རིའི་གཞུང་མང་གཉིས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་དོན་འཐབ་རྩོད་ལ་ཤ་ཚ་རྒྱབ་སྐྱོར་གནང་མཁན་ཤུགས་ཆེ་ཤོས་ཤིག་ཡིན་པ་གསུངས་གདའ། ཟླ་གཉིས་པའི་གི་ཚེས་པ་13་ཉིན་དབུས་འོས་བསྡུ་ལས་ཁུངས་ནས་སྲིད་སྐྱོང་དང་སྤྱི་འཐུས་སྐབས་18་པའི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་སྤེལ་གདའ། བཙན་བྱོལ་བོད་མིའི་འོས་བསྡུ་གི་སྒྲིག་གཞི་དོན་ཚན་67་པའི་ནང་གསེས་བཞི་པ་ནང་གསལ། འོན་ཀྱང་སྔོན་འགྲོའི་སྐབས་འོས་མི་གཅིག་ལ་འོས་ཤོག་ཁྱོན་འབོར་བརྒྱ་ཆ་60་ཡན་ཐོབ་ཚེ། དངོས་གཞི་གི་ལས་རིམ་འགྲོ་མི་དགོས་པའི་སྲིད་སྐྱོང་ལགས་ཀྱི་འདེམས་ཐོན་བྱུང་བར་ངོས་འཛིན་གསལ་བསྒྲགས་བྱ་རྒྱུ་ཞེས་གསལ་བ་ལྟར། འདི་ལོའི་གི་སྔོན་འགྲོའི་གི་འོས་བསྡུའི་ནང་། སྲིད་སྐྱོང་འོས་མི་ལས་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁྱོན་འབོར་གྱི་བརྒྱ་ཆ་60་ཡན་ཐོབ་སྟབས། སྲིད་སྐྱོང་ལ་འདེམས་ཐོན་བྱུང་བའི་གསལ་བསྒྲགས་ཞུས་གདའ། བོད་མི་མང་སྤྱི་འཐུས་སྐབས་18་པའི་སྔོན་འགྲོའི་འོས་བསྡུ་གི་གྲུབ་འབྲས་ཁོངས། ཐོབ་ཁུངས་སོ་སོའི་གི་འོས་ཐོབ་རྩེ་བཏོག་གཅིག་གི་ཆོལ་ཁ་རེ་ནས་འོས་གཞི་30་རེ་དང་། ཆོས་བརྒྱུད་ཁག་ལྔ་དང་ལྷོ་བྱང་ཨ་རི། ཡུ་རོབ་དང་ཨ་ཧྥེ་རི་ཀ་བཅས་ནས་འོས་གཞི་གྲངས་དྲུག་རེ། རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤེ་ཡ་དང་ཨོ་སི་ཀྲི་ཡ་ཁོངས་ནས་འོས་གཞི་གྲངས་གསུམ་བཅས་དབུས་འོས་བསྡུ་ལས་ཁུངས་ནས་གསལ་བསྒྲགས་སྤེལ་གདའ། ཕྱི་ལོ་2026་ལོའི་བོད་མི་མང་སྤྱི་འཐུས་སྐབས་18་པའི་དངོས་གཞིའི་འོས་བསྡུ་དེ་བཞིན། ཕྱི་ལོ་2026་ཟླ་བཞི་པའི་གི་ཚེས་པ་3་ཉིན་ལས་རིམ་བཞིན་གསལ་བསྒྲགས་གནང་རྒྱུ་རེད་གདའ། མཚམས་འདི་ནས་བདག་ཅག་གི་གལ་ཆེན་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་གི་ལས་རིམ་གསན་གཟིགས་གནང་བ་ཡག་སོང་། ང་ཚོ་ཟླ་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་།